ཁྱོད་ཏཱ་ལའི་བླ་མ་ཡང་སྲིད་རྫུན་མ་རེད་བཤད་སོང་ཨ། ཏཱ་ལའི་བླ་མ་ཡང་སྲིད་རྫུན་མ་ཡིན་ན་ཁྱེད་རང་ཚོ་ཁྲི་བྱང་གི་སྤྲུལ་པའི་སྐུ་དེ་ཞུ་ཅི་བྱེད་ཟེར་གི་འདུག་བ། ད་ཁྲི་བྱང་རིན་པོ་ཆེ་དེ་ད་ལྟ་དེ་ཁྱེད་རང་ཚོ་གྲྭ་པ་ཁུངས་འཁྱོལ་མ་སོང་ཨ། ད་ག་རེ་བཤད་ན་མ་བཤད་ན་བདག་པོ་རྒྱབ་ཐུབ་མ་སོང་ཨ། སློབ་སྦྱོང་ཟེར་མཁན་སྤྲད་ཐུབ་མ་སོང་ཨ། ད་ཁྱོད་ཚོ་དེ་ལ་ཡ། ད་དེ་ཁྲི་བྱང་དེ་ཞུ་བོ་ཁག་18་ཡིན་པས། ཁྱོད་ཚོ་པས་དེ་ལ་སྲོག་གཏད་ཞུ་ཡིན་གཉིས་ཆེན་ཕ་ཨེ་རྒྱུ་སོག་པོ་ག་ས་ག་ལ་ཁྲིད་ཁྲིད་ན་མ་ཁྲིད་ནས་གང་ལྟར་སྐུ་སྟོང་པ་ཞིག་ཕར་ཚུར་ཁྱེར་འགྲོ་གི་ཡོད་རེད་བ། ད་སྐད་ཆ་ཁ་ཐུག་བཤད་ན། ད་དེ་སྐུ་སྟོང་པ་དེ་ཁྱོད་ཚོ་པས་ཞུ་བོ་ཅིག་ཡིན་པས་ཞུ་བོ་ཁག་18་རེད་ལབ་ཡ་དེ། ད་ཡ་དེ་ངོས་འཛིན་གནང་མཁན་དེ་རྒྱལ་བ་རིན་པོ་ཆེ་གིས་གནང་བ་རེད་བ། ད་དེ་རྒྱལ་བ་གནང་མཁན་དེ་རྫུན་མ་རེད་ཟེར་གི་ཡོད་རེད་བ། ད་རེད་བ། ཡང་སྲིད་ངོས་འཛིན་གནང་མཁན་དེ་རྫུན་མ་ཡིན་ན། རྒྱལ་བ་རིན་པོ་ཆེ་རྫུན་མ་ཡིན་ན། ད་སྤྲུལ་སྐུ་དེ་ག་སྐུ་ཁྱད་མཚར་ཆགས་ཁྱད་མཚར་ཞིག་མ་རེད་པས་ད། དེ་ཁྱེད་རང་ཚོ་དངོས་གནས་འདི་ལན་ཅིག་ཡོད་པས། བསམ་བློ་ཡག་པོ་བཏང་ནས་སྐད་བཤད་དགོས་རེད་ད། རྒྱལ་བ་རིན་པོ་ཆེ་རྫུན་མ་ཡིན། འདི་གཅིག་ཏཱ་ལའི་བླ་མ་རྫུན་མ་རེད། གཅིག་གཅིག་རེད། གཉིས་གཉིས་རེད། ཡང་སྲིད་དངོས་གནས་མ་རེད་ཟེར་མཁན་འདི་གི་ད་ཁྲི་བྱང་རིན་པོ་ཆེ་ཁྱོད་ཚོ་ཞུ་བོ་བཀྱག་ནས་ཡར་མར་འཁྱེར་འགྲོ་གི་འདུག་བ། ད་འདི་ཁྱེད་རང་ཚོ་འཁྲུལ་པ་མ་རེད་པས་འདི། དཔེ་ཁྱེད་རང་ཚོ་དཔེ་འཁྲུལ་འདུག་ཨ། འདི་བསམ་བློ་ཡག་པོ་བཏང་དགོས་རེད་བསམ་འདུག་ངས་ཁྱེད་རང་ཚོ་ཞུ་བོ་ཁྱེད་རང་ཚོ་རུག་རུག་ད་ལྟ་དེ་ཚོ་ད་ལྟ་དེ། མན་ཇུ་ཊི་ལ་ནས་ཡིན་པ་ཆ་འཕྲིན་དང་ཁོང་ཚང་མས་ཅིག་ཞུ་བོ་བཤད་ཀྱི་འདུག་ད་ད་ལྟ་དཔེ་དེ་སྔ་གསུང་ཆོས་ཞུ་བོ་བྱས་པ་ཡིན། ད་དཔེ་རྒྱལ་བ་རིན་པོ་ཆེ་རྫུན་མ་མ་བཤད་རྫུན་མ་མ་བཤད་ལབ་ན་འགྲིག་གི་འདུག་ལབ་ཆོག་ག་འདུག་དཔེ་མ་དཔེ་རེད་ཤག་ཞུ་བོ་བཤད་སོང་ཨ། ད་དེ་བཤད་ཡིན་དེ་ཚོ་ལོག་པའི་སྐད་ཆ་ཞིག་མ་རེད་པས། ད་རྒྱལ་བ་རིན་པོ་ཆེ་བཤད་ཡིན་དུ་ལོག་པའི་ཙམ་ད་ད་དུང་རྒྱལ་བ་རིན་པོ་ཆེ་རྫུན་མ་རྒྱལ་བ་རིན་པོ་ཆེ་མ་རེད་ཟེར་བཤད་ཡོང་གི་འདུག་བ། ད་ཁྱོད་ཚོས་ད་རེད་བ་སྐད་ཆ་འདི་བཤད་ཀྱི་འདུག་བ། ད་སྐད་ཆ་ཅིག་དངོས་གནས་ཁ་ཐུག་བཤད་ན་ད་ཁ་ཧམ་པ་བྱས་ད་རྫབ་ཆེ་རེད་མ་གཏོགས་ཅིག་ཁྱེད་རང་ཚོ་དཔེ་ད་དངོས་གནས་དྲང་གནས་ག་ཚོད་ངས་ཞུས་པ་ནང་བཞིན་ཁོག་ལ་ཡ་གདོན་གྱིས་བརླམས་བཞག་མ་གཏོགས་ཅིག་གཞན་ཁ་ཁས་མ་རེད་ཤག་འོ་གཅིག་དེ་རེད། རེད་བ། ད་གཉིས་ནས། ད་ལྟ་ཁ་སང་འདིའི་ལོ་རྒྱུས་ནང་ལ་ཁྱེད་རང་འདི་བཤད་སོང་ཨ། ད་ངས་ཆ་ཚང་ཕྱོགས་ཡོངས་བསྡོམས་ནས་ཞུ་གི་ཡོད་རེད་བ། འདི་ངས་ཆ་ཚང་གཅིག་འདི་ནི་ངས་ད་དུས་ཚོད་བསྐྱལ་ནས་ངས་ང་རང་དུས་ཚོད་འཕྲོ་བརླག་རེད་ཟེར་མཐོང་གི་འདུག་སྟེ། ངས་སེམས་པས་མ་བཟོད་ནས་ཁྱེད་རང་ཚོ་ལ་ཞུ་གི་ཡོད། འདི་སྙིང་རྗེའི་དབང་གིས་ཡིན་ད་རེད་བ། ང་རང་སྙིང་རྗེ་ཀུན་ནས་བསླངས་ནས་ཁྱེད་རང་ཚོ་ད་ངས་ཅིག་ཕན་ན་བསམ་ནས་ཞུ་གི་ཡོད། འདི་ཡིན། ད་ལྟ་ཁྱེད་རང་ཚོ་འདི་ཟེར་སོང་ཨ། ཆ་འཕྲིན་རྒན་ཞིག་ཧ་ལས་མདོག་ཁ་པོ་ཞིག་བྱས་ད་ལྟ་དཔེ་ད་ཁྱོན་ནས་པུ་ལི་སི་ངའི་སྒོ་འགྲམ་སླེབས་སོང་བཤད་སོང་ཨ། པུ་ལི་སི་སླེབས་ཡ་དེ་སུས་བཟོས་པ་རེད། དང་པོ་དེ། བསམ་བློ་ཡག་པོ་བཏང་ནས་སྐད་བཤད་དང་། པུ་ལི་སི་སླེབས་མཁན་དེ་སོ་སོས་བཟོས་པ་མ་རེད་པས། ད་ལྟ་དཀོན་མཆོག་རྒྱལ་མཚན་ཟེར་མཁན་ཤར་རྩེ་གྲྭ་ཚང་གྲྭ་པ་ཡིན་དེ་ཨ་རག་རིང་པོ་བཞག་ཡོད་མཁན་ཞིག་འདུག་བ་དེ། གདོང་བསྟན་ནས་གདོང་ལ་སྤྱོད་པ་ངན་མདོག་ཁ་པོ་ཞིག་འདུག་བ་དེ། ཞེ་པོ་ཅིག་དཔེ་ཅིག་བྱམས་ཡོད་བྱང་ཆུབ་སེམས་སྐྱེ་ཡོད་སྟོང་ཉིད་རྟོགས་ཡོད་མདོག་བྱེད་ཀྱི་འདུག་བ། དགེ་བཤེས་ཁོ་རང་ཆ་བཞག་པ་ཡིན་ན། ཨ་ལས་དང་པོ་ཁྱེད་རང་ནང་པ་ཁོ་རང་མ་རེད། དང་པོ་སྐད་ཆ་ཁ་དྲ་ཞིག་ཡོང་ག་ཞིག་ནང་པ་ཁོ་རང་མ་རེད། ཁྱེད་རང་ནང་པའི་གྲལ་ཚུད་ཡོད་མེད་གང་ཞིག་ད་དེ་དོགས་པའི་གནས་རེད། རྒྱུ་མཚན་གང་ཡིན་ཟེར་ན། ཤུགས་ལྡན་དོལ་རྒྱལ་རྩོད་གཞི་ཅན་གྱི་དྲེགས་པ། ལྷ་དྲེགས་པ། དཔེ་ག་ཚོད་ད་དཔེ་བཀྲུས་ནས་མ་དག་པའི་དྲེགས་པ། རྩོད་གཞི་ཅན་གྱི་དྲེགས་པ་དེ་འདྲ་ཞིག་སྐྱབས་གནས་ཡང་དག་ཏུ་ཁས་ལེན་དགོས་རེད་བ། ད་སྐྱབས་སུ་འཛིན་དགོས་རེད་བ། རེད་བ་ད། འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་ཟེར་མཁན་སོགས་རེད། རྗེ་རིན་པོ་ཆེ་གི་སྤྲུལ་པ་ཡིན། ད་དེ་འདྲ་བཟོས་ནས་དཔེ་ད། དོན་དག་ཡང་སྙིང་ད་བསྟོད་ར་བཏང་མཁན་ཅིག་གིས་བསྟོད་མ་ད། བསྟོད་མཁན་ཅིག་གིས་བསྟོད་མ་ཤེས་ན་ད་མཐོང་གི་འདུག་བ། ད་དེ་འདྲ་རེད།